ཁ་སང་གི་མཚམས་དེ་རྩོད་པ་ལྔ་པ་གི་ལན་དེ་ག་སླེབས་བསྡད་ཡོད། ད་རྩོད་པ་ལྔ་པ་གི་ལན་དེ་ཡོང་བ་ལ་དང་པོ་རྩོད་པ་ལྔ་པ་ག་རེ་ཟེར་ན། སྟོང་ཚུལ་འདི་ལ་ཡང་གཟུང་འཛིན་རྫས་ཐ་དད་བཀག་པའི་རྣམ་པར་རིག་པ་ཙམ་གྱི་དོན་མེད་པས། ཆོས་ཀྱི་བདག་མེད་ཤེས་སྒྲིབ་དག་པར་བྱེད་པའི་དམིགས་པ་བཤད་པ་ཡང་ཇི་ལྟར་འཐད། རྩོད་པ་དེ་རེད་འདུག་སྟོང་ཚུལ་འདི་ལ་གསུངས་དུས་སྐབས་ལ་ད་ལྟ་དགོངས་འགྲེལ་ནས་བཤད་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་སྟོང་པ། ངོ་བོ་འདི་ལ་གསུང་དགོས་རོགས་ཞེ་ན། དེ་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས། གཟུང་འཛིན་རྫས་གཞན་བཀག་ཐུབ་ཀྱི་མི་འདུག་གསུང་དགོས་ཞེ་ན། གཟུང་འཛིན་རྫས་གཞན་བཀག་པའི་རྣམ་པར་རིག་པ་ཙམ་གྱི་དོན་མེད་པས་ཞེ་ན། དེ་དགོངས་འགྲེལ་ལས་བཤད་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འགོག་ཡོང་དུས། རང་གི་མཚན་ཉིད་གྲུབ་པ་ཁེགས་ཡོང་དུས། གཟུང་འཛིན་རྫས་ཐ་དད་བཀག་བྱས་ནས་རྣམ་པར་རིག་པ་ཙམ་ལ་འཇུག་ཡ་གི་དེ་འཇུག་ཐུབ་ཀྱི་མི་འདུག་ཟེར་ན་དོན་མེད་པས། ཅེས་དེ་འདྲ་ཡིན་སོང་ཙང་དགོངས་འགྲེལ་ལས་བཤད་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་སྟོང་པ་དེ། ཆོས་ཀྱི་བདག་མེད་ཡོངས་གྲུབ་དང་། ཤེས་སྒྲིབ་དག་པར་བྱེད་པའི་དམིགས་པ་བཤད་པ་ཇི་ལྟར་འཐད་ཟེར་ན་དམིགས་པ་ཡོང་གི་མི་འདུག་གསུངས་ཏེ་རྩོད་པ་དེ་བརྒྱབ་པ་རེད་བ། ད་རྩོད་པ་དེ་གི་རྩོད་པ་ལྔ་པ་དེ་གི་ལན་དེ་ལ་ཡང་། ད་ལྟ་རྙེད་དོན་གྱི་འགྲེལ་པ་ནང་ལ་བྱས་པ་ཡིན་ན། མདོ་དོན་རྒྱས་བཤད་གཉིས་ཀྱི་ཐོག་ནས་འཆད་འདུག་བ། དེ་ཡང་། བློ་ལ་འཆར་བདེ་པོ་དང་འཇུ་བདེ་པོ་འདྲ་ཞིག་ཡོང་གི་འདུག་ཞེ་ན་དེའི་ཐོག་ནས་མར་ཤོད་པ་ཡིན་ན། ད་དང་པོ་མདོར་བསྟན་གྱི་ལན་དེ་ག་རེ་རེད་ཟེར་དུས། ཧ་ནས་བཤད་པའི་ངོ་བོ་དང་ཁྱད་པར་དུ་བཏགས་པ་རང་མཚན་གྱིས་སམ། དོན་དམ་པར་ཡོད་པར་འཛིན་པ་ནི་ཤེས་སྒྲིབ་ཀྱི་གཙོ་བོ་ཡིན་པས། དེ་གཟུང་བ་ལྟར་མེད་པ་གཏན་ལ་ཕབ་པའི་དོན་ནི་ཤེས་སྒྲིབ་དག་བྱེད་ཀྱི་དམིགས་པ་ཡང་འཐད་དོ་ཟེར་གྱི་མདོར་བསྟན་གྱི་ལན་རེད། ད་ད་གིན་ཞུས་པ་ནང་བཞིན་རེད། ཧ་ནས་བཤད་པ་ཟེར་དུས་ད་གིན་དགོངས་འགྲེལ་ལས་བཤད་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པའི་སྟོང་པ་དེ་གི་སྟོང་པ་རྟོགས་པའི་ཤེས་རབ་དེ་དང་འཛིན་སྟངས་དངོས་སུ་འགལ་བའི་ད་དམིགས་པ་གཅིག་ལ་མེད་འཛིན་སྟངས་དངོས་འགལ་གྱི་གཞན་དབང་གི་སྟེང་དུ་ངོ་བོ་དང་ཁྱད་པར་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཟེར་ནའི་འདྲ། དོན་དམ་པར་གྲུབ་པ་འཛིན་པའི་འཛིན་པ་ཟེར་ནའི་འདྲ། དེ་ཤེས་སྒྲིབ་ཀྱི་གཙོ་བོ་རེད། དེ་འདྲ་ཡིན་པ་ཡིན་སོང་ཙང་། དེ་འདྲའི་གི་གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་གིས་གཟུང་བ་ལྟར་མེད་པར་གཏན་ལ་ཕབ་ཡོང་དུས། ཨ་ནི་དེ་གཏན་ལ་ཕབ་པ་ལ་བརྟེན་ནས་ནི་ཤེས་སྒྲིབ་དག་ཐུབ་པ་རེད་ཟེར་ན། དེ་རྟོགས་པ་ལ་བརྟེན་ནས་ཤེས་སྒྲིབ་དག་ཐུབ་པ་ཡིན་སོང་ཙང་ཤེས་སྒྲིབ་དག་བྱེད་ཀྱི་དམིགས་པ་མཐར་ཐུག་ཅིག་ནི་འཐད་ཀྱི་རེད་གསུང་གི་རེད་བ། འདུག་སེ་ད་དེ་མདོར་བསྟན་གྱི་གཞུང་དུ་བྱས། ད་རྒྱས་བཤད་ཀྱི་གཞུང་མར་སླེབས་ཡོང་དུས་ད་རྒྱས་བཤད་དེ་ལ་ཡང་ས་བཅད་15་གི་ཐོག་ནས་སླེབས་ཡོང་གི་འདུག་བ། ད་ས་བཅད་དང་པོ་དེ་ལ་ཡང་འདི་ཡོང་གི་འདུག་བ། ས་བཅད་དང་པོ་དེ་རྣམ་རིག་ཙམ་ལ་འཇུག་ཚུལ་ཐེག་བསྡུས་ཀྱི་ལུང་དང་སྦྱར་བ། ད་གཙོ་བོ་དེ་རེད་བ། ཤེས་བྱ་སྟོང་ཚུལ་འདི་ལ་ཡང་གཟུང་འཛིན་རྫས་གཞན་བཀག་པའི་རྣམ་པར་རིག་པ་ཙམ་གྱི་དོན་མི་འདུག་ཟེར་ནས་ཁོས་རྩོད་པ་རྩོད་ཡོང་དུས་སྐབས་ལ་ཡང་བྱས་ཙང་དགོངས་འགྲེལ་ལས་བཤད་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་ཡོང་དུས། དེ་འགོག་པ་ལ་བརྟེན་ནས་གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་ཐུབ་ཀྱི་རེད་ཅེས་འཇུག་ཐུབ་ཀྱི་ཡོད་པ་དེ་བྱས་ཙང་འཕགས་པ་ཐོགས་མེད་ཀྱིས་མཛད་པའི་ཐེག་བསྡུས་ཀྱི་ནང་ལོགས་ལ་ཡང་བྱས་ཙང་ཚོར་བ་བཞི་དང་ཡོངས་སུ་ཤེས་པའི་གི་བཞི་ཡི་ཐོག་ནས་གཟུང་འཛིན་རྫས་གཞན་བཀག་པའི་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་གསུངས་བཞག་ཅེས་དེ་དང་སྦྱར་ནས་མར་གསུང་གི་ཡོད་རེད། ད་འདི་ང་ཚོ་ས་བཅད་དང་པོ་དེ་ལ་ཡང་རྣམ་རིག་ཙམ་ལ་འཇུག་ཚུལ་ཐེག་བསྡུས་ཀྱི་ལུང་དང་སྦྱར་བ་དེ་རེད་འདུག་བ། ད་དེ་གི་མར་ཀློག་པ་ཡིན་ན། རིགས་པ་འདི་དག་གིས་རྣམ་པར་རིག་པ་ཙམ་ལ་ཇི་ལྟར་འཇུག་སྙམ་ན་ཞེས་པ་ནི། མ་གི་འོག་ཏུ་ཐེག་བསྡུས་ཀྱི་ལུང་དྲངས་ནས། དེ་དག་ལ་རྣམ་པར་རིག་པ་ཙམ་ཉིད་དུ་འཇུག་གོ་ཞེས་པའི་བར་དུ་རེད་བ། ས་བཅད་དང་པོ་དེ་གི་ད་ལེགས་བཤད་སྙིང་པོའི་གཞུང་གི་རྩ་ཚིག་བྱས་པ་ཡིན་ན། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། རིགས་པ་འདི་དག་གིས་ཟེར་དུས་སྐབས་ལ་གོང་དུ་ང་ཚོ་གོང་དུ་ལ་ཡང་དགོངས་འགྲེལ་ལས་བཤད་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་ཚུལ་དེ་ལ་ཡང་ཐེག་བསྡུས་ནས་བཤད་པའི་རིགས་པ་གསུམ། བྱང་ས་ནས་བཤད་པའི་རིགས་པ་གསུམ། ཨ་ནི་བསྡུ་བ་ནས་བཤད་པའི་རིགས་པ་གསུམ་བྱས་ནས་རིགས་པ་དགུ་ཡོད། བྱས་ཙང་ཧ་ནས་བཤད་པའི་རིགས་པ་དགུ་པོ་དེ་དག་གིས་ཟེར་བ། རིགས་པ་འདི་དག་གིས་ཟེར་བའི་རིགས་པ་འདི་དག་དེ་མང་ཚིག་དེ་ག་རེ་ཟེར་ན་ཧ་ནས་བཤད་པའི་རིགས་པ་དགུ་པོ། ཧ་ནས་བཤད་པའི་རིགས་པ་དགུ་ཡི་ཐོག་ནས། ཨ་ནི་རྣམ་པར་རིག་པ་ཙམ་ལ་ཡང་ཇི་ལྟར་འཇུག་སྙམ་ན། ཟེར་ན་འཇུག་ཚུལ་ག་འདྲ་རེད་ཟེར་ན། བྱས་ན་གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་ཐུབ་ཀྱི་རེད། དེ་འཇུག་ཚུལ་ག་འདྲ་ཅིག་རེད་ཟེར་ན། ད་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་རྣམས། ད་ང་ཚོ་འབུམ་གྱི་འགྲེལ་ཁང་བྱས་པ་ཡིན་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་འབུམ་གྱི་འགྲེལ་ཁང་108་ཡོད་རེད། བྱས་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་ཡང་མིང་གི་ཐ་སྙད་འདོགས་པའི་གནས་དང་། རྣམ་རྟོག་གིས་ཞེན་པའི་གཞི་ཡིན་པ་དེ་དོན་དམ་པར་གྲུབ་པ་ཁེགས་པ་ན། བྱས་ཙང་ད་ང་ཚོ་ངོ་བོ་ལ་ཁྱད་པར་ལ་ཀུན་བཏགས་པ་ཀུན་བཏགས་དཔེར་ན་གཟུགས་འདྲ་བྱས་པ་ཡིན་ན་ཡང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་གྲུབ་པ་ཁེགས་འགྲོ་དུས་བྱས་ན་ཁེགས་འགྲོ་དུས། ད་རྗོད་བྱེད་ཀྱི་མིང་དང་། བརྗོད་བྱ་ཡི་དོན་དང་མིང་དོན་གྱི་འབྲེལ་བ་ལ་བརྟེན་ནས་ཟེར་དུས་སྐབས་ལ་ཡང་རྗོད་བྱེད་ཀྱི་མིང་ད་ལྟ་ང་ཚོ་གཟུགས་ལ་དཔེ་བརྒྱབ་པ་ཡིན་ན་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་མིང་དེ་རྗོད་བྱེད་ཀྱི་མིང་བྱེད། བརྗོད་བྱ་ཡི་དོན་དེ་ནི་ག་རེ་ཟེར་དགོས་རེད། གཟུགས་བྱེད། ད་གཟུགས་སུ་རུང་བ་ལ་རྗོད་བྱེད་ཀྱི་མིང་། གཟུགས་སུ་རུང་བ་ལ་ཡང་གཟུགས་ཞེས་པའི་གི་ག་རེ་ཟེར་དགོས་རེད། མིང་དོན་འབྲེལ་བ་ད་བདག་གཞན་རུ་འདུས་སྐབས་ལ་ཡང་གཟུགས་སུ་རུང་བ་ལ་གཟུགས་ཞེས་པའི་བདག་གཞན་རུ་འདུས་སྐབས་ལ་ཡང་ མི་མཐུན་འབྲེལ་བ་ལ་བརྟེན་ནས་གསུང་གི་རེད། མི་མཐུན་འབྲེལ་བ་ལ་བརྟེན་ནས་བརྗོད་བྱ་ཡི་དོན་གྱི་ངོ་བོ་དང་ཁྱད་པར་དུ་སྣང་བའི་ཡིད་ཀྱི་རྟོག་པ་ནི། ཇི་ལྟར་སྣང་བ་ལྟར་གྱི་ཞེན་ས་ཡི་དོན་མེད་པའི་ཕྱིར་སྣང་བ་དེ་དུ་མ་གྲུབ་པ་ཡིན་སོང་ཙང་། སྣང་བ་དེ་དུ་མ་གྲུབ་པ་ཅི་ད་གིན་ང་ཚོ་འོ་དེ་འདྲའི་གི་གཟུགས་སྣང་མཆེད་པ་གི་ཆོས་རྣམས་ཀྱི་མིང་གི་ཐ་སྙད་འདོགས་པའི་གནས་དང་། རྣམ་རྟོག་གི་ཞེན་པའི་གཞི་ཡིན་པ་མདོར་བསྡུ་ན་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ན་མི་འདུག་དེ་རང་གི་མཚན་ཉིད་གྲུབ་པ་ཁས་འགྲོ་དུས་དོན་དམ་པར་གྲུབ་པ་ཁས་འགྲོ་དུས་ག་ལ་ཡ། དེ་འདྲ་གི་ག་ཟེར་བ་རེད། གཞན་དབང་གི་སྟེང་དུ་ངོ་བོ་ལ་ཁྱད་པར་བཀོད་ནས་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པའི་གི་ཞེན་ཡུལ་མེད་པ་གཏན་ལ་འབེབས་ཡོང་གི་རྟོགས་ཡོང་གི་རེད་བ། ཞེན་ཡུལ་མེད་པ་གཏན་ལ་འབེབས་ཡོང་དུས་ག་དེ་འདྲའི་གི་འོ་དེ་འདྲའི་གི་དམིགས་པ་ཅན་ལ་འཛིན་སྟངས་དངོས་འགལ་གྱི་ངོ་བོ་ལ་ཁྱད་པར་བཀོད་ནས་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ། ཨ་ནི། སྣང་བ་དེ་མ་གྲུབ་པར་རྟོགས་འགྲོ་དུས་ག་ལ་ཡ་ཁོ་འཁྲུལ་ཤེས་སུ་རྟོགས་ཡོང་གི་རེད་བ། ཇི་ལྟར་སྣང་བ་ལྟར་གྱི་ཞེན་ས་ཡི་དོན་མེད་པས་ཟེར་ན། སྣང་བ་དེ་མ་གྲུབ་པ། སྣང་བ་དེ་གྲུབ་པ་བཀག་ཡོང་དུས་དེ་ལྟར་འཛིན་པའི་མ་འཁྲུལ་བ་ཡང་མེད་དོ། དེ་ལྟར་འཛིན་པའི་འཛིན་པ་དེ་ད་འཁྲུལ་ཤེས་རེད། མ་འཁྲུལ་བ་ཡང་མེད་པ་ཡིན་ན་འཁྲུལ་བ་རེད་ཟེར་ན་འཁྲུལ་བ་སྙམ་དུ་སྙམ་ནས། གཟུང་འཛིན། གཟུང་འཛིན་གཉིས་མེད་པའི་རྣམ་པར་རིག་པ་ཙམ་ལ་རྣམ་རིག་ཙམ་ལ་འཇུག་སྟེ་ཟེར་ན་དེ་འདྲ་ཡིན་པ་ཡིན་སོང་ཙང་། མདོར་བསྡུ་ན་གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས། གཟུང་འཛིན་རྫས་གཞན་གྱི་གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་གི་རེད་གསུང་གི་ཡོད་རེད་བ། འོ་དེ་འདྲའི་གི་གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་བཀག་པ་ལ་བརྟེན་ནས། གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ། ཐེག་བསྡུས་ཀྱི་སྐབས་སུ་ཚོར་བ་བཞི་དང་། ཨ་ནི་ཡོངས་སུ་ཤེས་པ་བཞི་ཡི་ཐོག་ནས་ཟེར་དུས་ག་ལ་ཡ་ཤེས་ཚུལ་བརྒྱད་ཀྱི་སྒོ་ནས། ཨ་ནི་གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་ཡ་འཇུག་ཚུལ་དེ་ཐེག་བསྡུས་ཀྱི་སྐབས་སུ་གསུངས་ཡོང་གི་འདུག་གསུང་གི་ཡོད་རེད་བ། ད་ཐེག་བསྡུས་ནང་ལོགས་ལ་ཡ། བྱས་ན་ཚོར་བ་བཞི་དང་ཡོངས་སུ་ཤེས་པ་བཞི་ཡི། ད་ཤེས་ཚུལ་བརྒྱད་ཀྱི་སྒོ་ནས་གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་ག་རེ་རེད་ཟེར་དུས་ད་ཐེག་བསྡུས་ལས། དེ་ལྟར་བྱང་ཆུབ་སེམས་དཔའ་རྣམ་པར་རིག་པ་ཙམ་ལ་འཇུག་པ། འཇུག་པར་བརྩོན་པ་དེ་ལྟ་བུ་སྟེ། ད་དང་པོ། ཚོར་བ་བཞི་གི་ནང་ལོགས་ལ་ཡ། ག་རེ་ཟེར་དགོས་རེད། མིང་ཡོངས་སུ་ཚོལ་བ་དེ་རེད་བ། དེ་ཡི་གེ་དང་དོན་ཡོད་སྣང་བའི་ཡིད་ཀྱི་བརྗོད་པ་དེ་ལ། ཡི་གེ་ཡི་མིང་དེ་ཡང་ཡིད་ཀྱི་རྟོག་པ་ཙམ་དུ་ཟད་པ་ཡང་དག་པར་རྟོག་གོ་ཟེར་ཡ་དེ་གི་མིང་ཡོངས་སུ་ཚོལ་བ་གསུངས་ཀྱི་འདུག་ད་དེ་དོན་དག་མ་སྙིང་བསྡུས་རྒྱག་བྱས་པ་ཡིན་ན་མིང་ཡོངས་སུ་ཚོལ་བ་ཟེར་དེ་ག་འདྲ་ལབ་ཀྱི་ཡོད་རེད་ཟེར་ཏེ་དཔེར་ན། ལྟོ་ལྡིར་བ་ལ་ཡང་བུམ་པ་ཞེས་པའི་མིང་བརྡར་བཞག་ཡོང་དུས་ཟེར་ན། བུམ་པ་ཞེས་པའི་མིང་དེ་དོན་དུ་ལྟོ་ལྡིར་བའི་གི་གནས་ལུགས་ཀྱི་དབང་གིས་བཏགས་པ་རེད་དང་ཡང་མིན་ན་གློ་བུར་དུ་བཏགས་པ་རེད་ཟེར་དེ་འདྲའི་གི་མིང་གི་ཆ་ནས་ཚོལ་བ་དེ་ལ་ཡང་མིང་ཡོངས་སུ་ཚོལ་བ་ཟེར་ན། དེ་ནས་ཡི་གེ་དང་དོན་ཡོད་སྣང་བའི་ཡིད་ཀྱི་བརྗོད་པ་དེ་ལ་ཟེར་ན། མིང་བཏགས་པ་དེ་ལ། ཡི་གེ་ཡི་དོན་དེ་ཡིད་ཀྱི་རྟོག་པ་ཙམ་དུ་ཟད་པར་ཡང་དག་པར་རྟོག་གོ་ཟེར་དུས་ག་ལ་ཡང་གནས་ལུགས་ཀྱི་དབང་གིས་བཏགས་ལྟོ་ལྡིར་བའི་གནས་ལུགས་ཀྱི་དབང་གིས་བཏགས་པ་རེད་དམ། ཡང་མིན་ན་གློ་བུར་དུ་མིང་བཏགས་པ་ག་འདྲ་རེད་ཟེར་ན་མིང་གི་ཆ་ནས་ཚོལ་བ་དེ་ལ་ཡང་མིང་ཡོངས་སུ་ཚོལ་བ་ཟེར། དེ་གཅིག་བྱས། ད་ཚོལ་བ་གཉིས་པ་དེ་ལ་ཡང་དོན་ཡོངས་སུ་ཚོལ་བ་དེ། ཡི་གེ་ལ་བརྟེན་པའི་དོན་དེ་ཡང་ཡིད་ཀྱི་བརྗོད་པ་ཙམ་དུ་ཟད་པ་ཉིད་དུ་ཡང་དག་པར་རྟོག་གོ་ཟེར་ཡ་དེ་དོན་ཡོངས་སུ་ཚོལ་བ་ཟེར། དོན་ཡོངས་སུ་ཚོལ་བ་ཟེར་དུས་ག་ལ་ཡང་ད་གིན་ལྟོ་ལྡིར་བ་ཞེས་པའི་མིང་བཏགས་པའི་གི་དོན། ལྟོ་ལྡིར་བ་དེ་ལ་ཡང་བུམ་པ་ཞེས་པའི་མིང་བཏགས་ཡོད་དེ་དེ་འདྲའི་གི་མིང་འཇུག་པའི་འཇུག་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པའམ་མ་གྲུབ་ཞེས་ནས་དོན་དེ་ལ་ཡང་ཚོལ་ཡོང་དུས་ག་ལ་ཡང་དོན་ཡོངས་སུ་ཚོལ་བ་ཟེར་ན་ཡི་གེ་ལ་བརྟེན་པའི་དོན་དེ་ཡང་ཡིད་ཀྱི་བརྗོད་པ་ཙམ་དུ་ཟད་པ་ཉིད་དུ་ཡང་དག་པར་རྟོག་གོ་ཟེར་དེ་འདྲའི་གི་བཏགས་པ་ཙམ་གྱིས་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའམ་མ་གྲུབ་ཙམ་ཚོལ་བ་དེ་ལ་ཡང་དོན་ཡོངས་སུ་ཚོལ་བ་ཟེར། ད་གསུམ་པ་དེ་ལ་ཡང་ངོ་བོ་ཉིད་དུ་འདོད་པ་ཡོངས་སུ་ཚོལ་བ་དེ་རེད། མིང་དེ་ཡང་ངོ་བོ་ཉིད་དུ། མིང་དེ་ཡང་ངོ་བོ་ཉིད་དམ་ཟེར་ཡ་དེ་རེད། ད་ངོ་བོ་ཉིད་དུ་ཚོལ་བ་ཡོངས་སུ་ཚོལ་བ་ཟེར་དུས་ག་ལ་ཡང་། དེའི་དོན་དག་ག་རེ་ཟེར་ན་ལྟོ་ལྡིར་བ་དང་བུམ་པའི། ད་དེ་རེད་བ་ལྟོ་ལྡིར་བ་དོན་ལྟོ་ལྡིར་བ་ལ་ཡང་། ཨ་ནི་མིང་རྗོད་བྱེད་ཀྱི་མིང་བུམ་པ་ཞེས་པའི་ཐ་སྙད་སྦྱར་ཡོང་དུས་དེ་འདྲའི་གི་ཐ་སྙད་སྦྱར་བ་ལ་བརྟེན་ནས་ལྟོ་ལྡིར་བ་ལ་བུམ་པའོ་སྙམ་པའི། ག་ཟེར་མིང་དོན་འབྲེལ་བ་ལ་བརྟེན་ནས། མིང་དོན་འབྲེལ་བ་ལ་བརྟེན་ནས། འདི་ནི་བུམ་པའོ་ཞེས་ངོ་བོ་ཉིད་དུ་འདོགས་ཡོང་གི་རེད། བྱས་ན་ང་ཚོས་ངོ་བོ་ལ་ཀུན་བརྟགས་པའི་ཀུན་བརྟགས། འོ་དེ་འདྲའི་ངོ་བོ་ཉིད་དུ་འདོགས་པའི་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཚོལ་བ་དེ་ལ་ཡང་ངོ་བོ་ཉིད་དུ་འདོགས་པ་ཡོངས་སུ་ཚོལ་བ་ཟེར་བ་དང་། ད་ཚོལ་བ་བཞི་པ་དེ་ལ་ཡང་ཁྱད་པར་དུ་འདོགས་པ་ཡོངས་སུ་ཚོལ་བ་ཟེར། ཁྱད་པར་དུ་བཏགས་པ་ཟད་པ་ཙམ་དུ་ཡང་དག་པར་རྟོག་གོ་ཟེར་ཏེ། ཁྱད་པར་དུ་བཏགས་པ། ག་ཟེར་ཁྱད་པར་དུ། ཁྱད་པར་དུ་བཏགས་པར་ཟད་པ་ཙམ་ཉིད་དུ་ཡང་དག་པར་རྟོག་གོ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་དུས། དེ་འདྲའི་གི་མིང་དོན་འབྲེལ་བ་དེ་ལ་བརྟེན་ནས་འདི་ནི་བུམ་པ་སྤྱིའོ་ཟེར། ད་ང་ཚོས་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་སླེབས་ཀྱི་ཡོད་རེད། བྱས་ན་འདི་ནི་བུམ་པ་སྤྱིའོ་ཟེར་ཁྱད་པར་དུ་འདོགས་པའི་གཞིར། ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཚོལ་བ་དེ་ལ་ཡང་ཁྱད་པར་དུ་འདོགས་པ་ཡོངས་སུ་ཚོལ་བ་ཟེར། བྱས་ཙང་ཡོངས་སུ་ཚོལ་བ་བཞི་དེ་རེད། ད་འོ་ད་འདུག་སེ་དེ་ནས་ཡོངས་སུ་ཤེས་པ་བཞི་དེ་རེད་ད། དེའི་ཕྱིར་ཡིད་ཀྱི་བརྗོད་པ་ཙམ་དུ་ཟད་པ་ཉིད་དུ་དམིགས་ཤིང་། དེའི་ཕྱིར་ ཤར་དེ་འདྲ་ད་དེའི་ཤར་བཟོ་དུས་ག་ལ་ཡང་ད་གིན་ང་ཚོ་ཚོར་བ་ཞིག་དེ་ལྟར་བཙལ་བ་ལ་བརྟེན་ནས། ག་རེ་ཤེས་པ་ཞིག་སྐྱེ་ཚུལ་ག་རེ་བཤད་ཡོང་དུས་ཅི་ན་ཚོར་བ་བཞི་པོ་དེ་གིས་ཇི་ལྟར་བཙལ་བ་ལྟར། ཨ་ནི་མིང་དང་དོན་དང་ངོ་བོ་དང་ཁྱད་པར་དུ་དོན་གྱི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མ་གྲུབ་ཡོད་མ་རེད། བྱས་ཙང་མིང་དོན་གྱི་སྡོད་ལུགས་ཀྱི་ངོས་ནས་མ་གྲུབ་པ་དེའི་ཤར། དེ་འདྲས་ཀྱི་ཚོར་བ་དེ་ལ་བརྟེན་ནས་ད་དེ་གི་ཚོར་བ་བཞི་པོ་དེ་ཐོས་བསམ་སྐབས་ལ་བཞག་ནས་དེ་འདྲས་ཀྱི་ཐོས་བསམ་གྱི་སྐབས་སུ་ཚོར་བ་དེ་ལ་བརྟེན་ནས་དེ་ཡར་གོམས་པ་ལས་སྒོམ་བྱུང་གི་མྱོང་བ་སླེབས་ཡོང་དུས་ག་ལ་ཡང་ད་དེ་གི་ནང་བཞིན་བྱས་ནས་དེའི་ཕྱིར་ཡིད་ཀྱི་བརྗོད་པ། ཡིད་ཀྱི་བརྗོད་པ་ཙམ་དུ་ཟད་པ་ཉིད་དུ་དམིགས་ཤིང་མིང་དང་། མིང་དང་བཅས་པའི་མིང་དང་བཅས་པ་མིང་དང་ཟེར་དུས་ག་ལ་མིང་ཡོངས་སུ་ཤེས་པ་དང་། མིང་དང་བཅས་པའི་དོན་ངོ་བོ་ཉིད་དུ་ཟེར་དུས་ངོ་བོ་ཉིད་དུ་ཡོད་ག་ངོ་བོ་ཉིད་དུ་ཡོངས་སུ་ཤེས་པ། དོན་ཡོངས་སུ་ཤེས་པའང་མིང་ཡོངས་སུ་ཤེས་པ་དང་དོན་ཡོངས་སུ་ཤེས་པ་དང་ད་ངོ་བོ་ཉིད་དུ་འདོད་པ་ཡོངས་སུ་ཤེས་པ་དང་ཁྱད་པར་དུ་འདོད་པ་ཡོངས་སུ་ཤེས་པ་ཟེར་དེ་ལབ་དགོས་རེད་བ། བྱས་ཙང་དེ་ཡང་སྒོམ་བྱུང་གི་མྱོང་བ་སླེབས་ཡོང་བྱས་ན་མིང་དང་བཅས་པའི་དོན་ངོ་བོ་ཉིད་དུ་ཁྱད་པར་དུ་བཏགས་པ་དང་བཅས་ཤིང་ངོ་བོ་ཉིད་དང་ཁྱད་པར་དང་བཅས་པ་དོན་གྱི་མཚན་ཉིད་དུ་མི་དམིགས་པ་ན། ཡོངས་སུ་ཚོལ་བ་བཞི་དང་ཟེར་དུས་ག་ལ་ཡང་ཐོས་བསམ་གྱི་སྐབས་ལ་བྱེད། དེ་འདྲའི་གི་ཚོར་ཤེས་ཀྱི་བློ་དེ་གང་ལྟར་ཀྱང་གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་པའི་གི་དེ་འདྲའི་གི་བློ་དེ་ཐོས་བསམ་གྱི་སྐབས་ཀྱི་བློ་དེ་ལ་ཡང་ཚོལ་བ་བཞི་པར་བྱེད། ཡང་དག་པ་ཇི་ལྟ་བ་བཞིན་དུ་ཡོངས་སུ་ཤེས་པ་བཞི་པོ་དེ་འདྲའི་གོང་ནས་སྒོམ་བྱུང་གི་མྱོང་བ་སླེབས་ཡོང་དུས་ག་ལ་ཡང་ཚོལ་བ་བཞི་པོ་དེ་ཡང་གོང་ནས་སྒོམ་བྱུང་གི་མྱོང་བ་སླེབས་པ་དེ་ལ་ཡང་ཡོངས་སུ་ཤེས་པ་བཞི། འོ་དེ་འདྲའི་གི་ཤེས་ཚུལ་བརྒྱད་ཀྱི་སྒོ་ནས་ཤེས་ན་ཡོངས་སུ་ཤེས་པ་དག་གིས་ཟེར་དུས། མང་ཚིག་ཡོད་ཚུལ་དེ་འདྲ་གི་ཚོལ་བ་བཞི་དང་། ཤེས་པ་ཡོངས་སུ་ཤེས་པ་བཞི། ད་གང་ལྟར་ཀྱང་ཤེས་ཚུལ་བརྒྱད་ཀྱི་སྒོ་ནས་ཡི་གེ་དང་དོན་སྣང་བའི་ཡིད་ཀྱི་བརྗོད་པ། ཡིད་ཀྱི་རྣམ་པར་རྟོག་པ་འདི་དག་ལ་ཡང་རྣམ་པར་རིག་པ་ཙམ་ཉིད་དུ་འཇུག་གོ་ཞེ་ན་དེ། གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་ཡང་འཇུག་ཐུབ་ཀྱི་རེད་དེ་གསུངས་ཡོང་གི་འདུག་བ། ད་ཡང་འདི་ཁ་ཐོག་ལ་ཡང་ཚོལ་བ་བཞི་དང་ཡོངས་སུ་ཤེས་པ་བཞི་གི་ག་རེ་ཟེར་དགོས་རེད། ས་མཚམས་བཞག་ཡ་དེ་འདྲའི་གི་ཐོག་ལ་ཡང་འགྲེལ་པ་ཁག་གི་ནང་ལ་མི་འདྲ་བ་མང་པོ་ཅིག་ནས་ཡོང་གི་འདུག་བ། ཡང་འདིའི་ཁ་ཐོག་ལ་ང་ཚོ་དྲང་ངེས་དཀའ་འགྲེལ་ནང་ལ་གསུངས་སྟངས་བྱས་པ་ཡིན་ན་འདི་འདྲ་ཞིག་གསུངས་འདུག་བ། བྱང་ཆུབ་སེམས་དཔའི་སྦྱོར་ལམ་པ་ཚོལ་བ་བཞི་གི་སྒོ་ནས་རྣམ་པར་རིག་པ་ཙམ་གྱིས་དེ་ཁོ་ན་ཉིད་དོ། དེ་ཁོ་ན་ཉིད་མངོན་སུམ་གྱིས་རྟོགས་པའི་གི་མཐོང་ལམ་ཡོངས་སུ་ཤེས་པ་བཞི་ཡི་བདག་ཉིད་ཅན་ལ་འཇུག་པར་བྱེད་པ་ཡིན་ལ་གསུངས་འདུག་བ། ད་གིན་ང་ཐེག་བསྡུས་ནང་ལ་ཡང་། འདི་ལྟར་བྱང་ཆུབ་སེམས་དཔའ་རྣམ་པར་རིག་པ་ཙམ་ལ་འཇུག་པར་བརྩོན་པ་དེ་ལྟ་བུ་སྟེ་གསུངས་ཏེ། བྱང་ཆུབ་སེམས་དཔའ་དེ་སྦྱོར་ལམ་པ་ལ་སྦྱར་ནས་སྦྱོར་ལམ་པ་དེ་གིས་སྦྱོར་ལམ་གྱི་གནས་སྐབས་སུ་ཚོལ་བ་བཞི་གི་ཐོག་ནས་ཚོལ་བ་ལ་བརྟེན་ནས་ཨ་ནི་དེ་གིས་རྣམ་པར་རིག་པ་ཙམ་གྱིས་ཟེར་ན་མི་འདུག་གཟུང་འཛིན་རྫས་གཞན་བཀག་པ། གཟུང་འཛིན་རྫས་གཞན་གྱིས་སྟོང་པ་མངོན་སུམ་གྱིས་རྟོགས་པའི་གི་མཐོང་ལམ་སླེབས་ཡོང་དུས་ག་ལ་ཡང་ཡོངས་སུ་ཤེས་པ་བཞི། དེ་གསུངས་ཡོང་དུས་ག་ལ་ཡང་། ཚོལ་བ་བཞི་པོ་དེ་ཡི་སྦྱོར་ལམ་དང་། ཡོངས་སུ་ཤེས་པ་བཞི་དེ་མཐོང་ལམ་གོ་དུ་བཞག་ངོས་ཅི་ཡོང་གི་འདུག་བ། ད་རྩ་བའི་གི་འགྲེལ་པ་ཁག་གི་ནང་ལ་གསུངས་ཡོང་དུས་ག་ལ། གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ་ཙམ་ལ་ཡང་། ཁོ་ལམ་མ་ཞུགས་ནས་ཡོད་ཆོག་པ་བྱས་ནས་ད་གིན་ལབ་པ་ནང་བཞིན་བྱས་ནས་ཐོས་བསམ་གྱི་སྐབས་སུ་ཚོལ་བ་དང་། སྒོམ་བྱུང་གི་མྱོང་བ། ཚོལ་བ་བཞི་པོ་དེ་གི་སྒོམ་བྱུང་གི་མྱོང་བ། ག་རེ་ཟེར་དགོས་རེད། གཟུང་འཛིན་རྫས་གཞན་བཀག་པའི་གཉིས་སྟོང་གི་དེ་ཁོ་ན་ཉིད་ལ་ཡང་སྒོམ་བྱུང་གི་མྱོང་བ་ཐོན་ཡག་གི་ཆེད་དུ་ཚོལ་བ་བཞི་པོ་དེ་གི་ག་རེ་ཟེར་དགོས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མིང་དོན་ལ་སོགས་པའི་གི་སྡོད་ལུགས་ཀྱི་ངོས་ནས་གྲུབ་མ་གྲུབ་བཙལ་ནས་མ་གྲུབ་པ་རྙེད་པ། འོ་དེ་འདྲའི་གི་རྙེད་པའི་ཐོག་ནས་ཨ་ནི་སྒོམ་བྱུང་གི་མྱོང་བ་ལ་ཡང་ཐོན་ཡག་གི་ཐོག་དེ་འདྲའི་གི་ཐོག་ནས་འགྲེལ་པ་ཁག་འདི་འདྲ་ཡོང་གི་འདུག་ཞེ་ན། དེ་འདྲ་ཡིན་སོང་ཡང་འདི་ཁ་ཐོག་ལ་ཚོལ་བ་བཞི་དང་ཡོངས་སུ་ཤེས་པ་བཞི་གི་ཐོག་ནས་ས་མཚམས་འཇོག་ཚུལ་དེ་ལ་ཡང་འགྲེལ་པ་ཁག་གི་ནང་ལ་མི་འདྲ་བ་དེ་འདྲ་མང་པོ་ཡོང་གི་འདུག་ཅེ་ན། འདིའི་བར་དུ་ལ་ཡང་ད་ལྟ་ང་ཚོ་ས་བཅད་དང་པོ་དུ་མ་ཟད་རྣམ་པར་ག་ཟེར་རྣམ་རིག་ཙམ་ལ་འཇུག་ཚུལ་དེ་ཐེག་བསྡུས་ཀྱི་ལུང་དང་སྦྱར་བྱས་ནས། གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་བཀག་པ་དེ་ལ་བརྟེན་ནས་གཟུང་འཛིན་རྫས་གཞན་ཁེགས་བྱས་ནས་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ། ད་ཡོངས་ཤེས་བརྒྱད་ཀྱི་ཐོག་ནས་རྣམ་པར་རིག་པ་ཙམ་གཟུང་འཛིན་རྫས་གཞན་བཀག་པའི་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ་འཕགས་པ་ཐོགས་མེད་ཀྱིས་མཛད་པའི་ཐེག་བསྡུས་ཀྱི་ནང་ལ་ད་གསུང་ཚུལ་དང་སྦྱར་ནས་འཇུག་ཚུལ་དུ་གསུངས་ཡོང་གི་འདུག་དེ་ཡང་ཐེག་བསྡུས་འདི་ད་ལྟ་ང་ཚོ་ཟླ་གྲངས་བྱས་པ་ཡིན་ན་ཟླ་གྲངས་172བྱས། ཤོག་གྲངས་བྱས་པ་ཡིན་ན་293ནང་ལ་མར་ཡོང་གི་འདུག་བ། འོ་ད་འདི་བར་དུ་འོ་ད་དུ་བཞིན་རྒྱས་བཤད་ཀྱི་ནང་ས་བཅད་དང་པོ་དེ་བྱས། ད་ང་ཚོ་ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་ག་རེ་ཟེར་དུས་སྐབས་ལ་ཡང་། ད་ས་བཅད་གཉིས་པ་དེ་ལུང་དེ་གི་ད་ལྟ་ཐེག་བསྡུས་ཀྱི་ལུང་དེ་གི་དབང་ཤེས་ལ་ལྟོས་པའི་གཟུང་འཛིན་དབང་ཤེས་ལ་ལྟོས་པའི་གཟུང་བ་རྫས་གཞན་བཀག་པས་རྣམ་རིག་ཙམ་ལ་འཇུག་ཚུལ་མ་བསྟན་པར་རྩོད་པ། དེ་འདི་ག་རེ་གསུང་གི་ཡོད་རེད་ཟེར་དུས་དང་པོ་ས་བཅད་སྐོར་ལ་ངེས་པ་བྱས་ནས་མར་ཀློག་ཡིན་སྟབས་བདེ་པོ་ཡོང་གི་འདུག་ད་ལྟ་ང་ཚོས་ཐེག་བསྡུས་ཀྱི་ལུང་གི་སྐབས་སུ་ཤེས་ཚུལ་བརྒྱད་ཀྱི་སྒོ་ནས་གཟུང་འཛིན་རྫས་གཞན་བཀག་པའི་རྣམ་པར་རིག་པ་ལ་འཇུག་ཚུལ་གསུངས་ཡོང་དུས་སྐབས་ལ་ཡང་ཇི་ལྟར་ལུང་དེ་གི་ལུང་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་བྱས་ན། དབང་ཤེས་ལ་ལྟོས་པའི་ད་ང་ཚོ་རྟོག་མེད་དབང་ཤེས་ལ་ལྟོས་པའི་གི་གཟུང་འཛིན་རྫས་གཞན་བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ་བསྟན་གྱི་མི་འདུག་འདི་གི་ དགོངས་འགྲེལ་དུ་གསུངས་པའི་གཞན་དབང་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་ནས་ཨ་ནི་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་བསྟན་དགོས་ནོ་མ་གཏོགས། ལུང་འདི་གིས་དབང་ཤེས་ལ་ལྟོས་པའི་གཟུང་བ་རྫས་གཞན་བཀག་པའི་རྣམ་པར་རིག་པ་ཙམ་ལ་འཇུག་པའི་ཚུལ་མ་བསྟན་པའི་གི་རྩོད་པ་ས་བཅད་གཉིས་པ་དེ་རེད། ད་དེ་མར་ཀློག་པ་ཡིན་ན་གལ་ཏེ་འདི་ཡིད་ཤེས་རྟོག་པ་ལ་ལྟོས་པའི་གཟུང་འཛིན་ཁེགས་པ་ཡིན་ལ། བག་ཆགས་བརྟན་པ་ལས་བྱུང་བའི་རྟོག་མེད་ཀྱི་ཤེས་པ་ལ་ལྟོས་པའི་གཟུང་འཛིན་རིག་པས་ཁེགས་པ་མིན་པས་ཕྱིར་རྣམ་རིག་ཙམ་ལ་འཇུག་པ་ཇི་ལྟར་འཐད་ཅེ་ན། ད་ནི་རྩོད་པ་དེ་འགོ་ཚུགས་ཡོང་གི་འདུག་ཅེ་ན། གལ་ཏེ་འདི་གིས་ཟེར་དུས་ག་ལ་ད་གིན་གོང་དུ་ཞུས་པ་ནང་བཞིན། ཤེས་ཚུལ་བརྒྱད་ཀྱི་སྒོ་ནས་ཅེ་ན། ཤེས་པ་བཞི་དང་ཚོར་བ་བཞི་དང་ཤེས་ཚུལ་བརྒྱད་ཀྱི་སྒོ་ནས། རྣམ་པར་རིག་པ་ཙམ་ལ་ཡང་འཇུག་ཚུལ་གསུང་ཡ་དེ་ཅེ་ན་ཡིད་ཤེས་རྟོག་པ་ལ་ལྟོས་པའི་གཟུང་འཛིན་ཁེགས་པ་ཡིན་ལ་ཅེ་ན། དགོངས་འགྲེལ་ལས་གསུངས་པའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པའི། རང་གི་མཚན་ཉིད་གྲུབ་པ་ཁེགས་པ་རེད་མ་གཏོགས། བག་ཆགས་བརྟན་པ་ལས་བྱུང་བའི་རྟོག་མེད་ཀྱི་ཤེས་པ་ལ་ལྟོས་ཏེ་ལྟོས་པའི་གི་གཟུང་འཛིན་རིག་པས་ཨ་ནི་ཁེགས་ཀྱི་མི་འདུག་ཅེ་ན། དེ་འདྲ་ཡིན་སོང་ཙང་རྣམ་པར་རིག་པ་ཙམ་ལ་འཇུག་པ་འཐད་ཀྱི་མི་འདུག་ཟེར་ནས་ད་རྩོད་པ་དེ་ཡོང་དགོས་རེད་བ། ད་འདི་གི་རྩོད་པ་དེ་ལ་ཡང་ལན་དེར་ད། སྐྱོན་མེད་དེ་ཟེར་གི་ད་ལན་དེ་ལ་ཡང་ས་བཅད་གསུམ་པ་དེ་ཡོང་གི་འདུག་ས་བཅད་གསུམ་པ་ག་རེ་ཟེར་དུས་ག་ལ་ཡང་། རིགས་པ་དེ་གི་ད་ལྟ་ང་ཚོས་ཤེས་ཚུལ་བརྒྱད་ཀྱི་སྒོ་ནས་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་གྱི་རིགས་པ་དེ་གིས། དབང་ཤེས་སྣང་ཡུལ་ལ་འཁྲུལ་བའི་གཟུང་འཛིན་རྫས་གཞན་མེད་པར་གྲུབ་ཚུལ་ཟེར་ན། ད་ལྟ་ང་ཚོ་ངོ་བོ་ལ་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས། བཀག་ནས་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་ཟེར་ན་ཡང་མིན། དེ་བཀག་པ་ལ་བརྟེན་ནས་དབང་ཤེས་དེ་སྣང་ཡུལ་ལ་འཁྲུལ་བའི། དབང་ཤེས་ལ་སྣང་ཡུལ་ལ་འཁྲུལ་པར་འགྲོ་ཡོང་གི་འདུག་ཟེར་ན། དེ་འདྲའི་དབང་ཤེས་སྣང་ཡུལ་ལ་འཁྲུལ་པར་འགྲོ་ཡོང་དུས་ག་ལ་ཡང་། དེ་གི་དབང་ཤེས་ག་རེ་སྣང་གི་ཡོད་རེད་ཟེར་ན། ཤེས་ན་གཟུང་བ་དང་ག་རེ་ཟེར། ཡུལ་གཉིས་པོ། ཡུལ་དང་ཡུལ་ཅན་གཉིས་པོ་དེ་རྒྱང་ཆད་ཀྱི་གྲུབ་པ་སྣང་གི་ཡོད་སོང་ན། ཤེས་ན་གཟུང་འཛིན་རྫས་གཞན་མེད་པ་དེ་ལ་བརྟེན་ནས་འགྲུབ་ཐུབ་ཀྱི་རེད། ཤེས་ན་རིགས་པ་དེ་གིས་དབང་ཤེས་སྣང་ཡུལ་ལ་འཁྲུལ་བའི་གཟུང་འཛིན་རྫས་གཞན་མེད་པར་འགྲུབ་པའི་ཚུལ། ད་དེ་གི་མ་ས་བཅད་གསུམ་པ་དེ་བྱས། ད་དེ་གི་མ་ལན་རྒྱག་ཡོང་དུས་ལེགས་བཤད་སྙིང་པོ་བྱས་པ་ཡིན་ན་སྐྱོན་མེད་དེ། འདི་ལྟར་སྔོན་པོ་གཟུང་བ་དོན་གཞན་དུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་རང་མཚན་གྱིས་ཡོད་པ་རིགས་པས་ཁེགས་ན། སྔོན་པོ་ཞེན་གཞི་ཡིན་པར་སྣང་བའི་སྔོ་འཛིན་དེ་སྣང་ཡུལ་ལ་འཁྲུལ་པར་འགྲུབ་སྟེ། རྒྱུ་མཚན་ག་རེ། དེ་སྣང་བ་ན་རང་གི་མཚན་ཉིད་གྲུབ་པར་སྣང་བའི་ཕྱིར་རོ། ད་དེ་འདྲའི་གི་དབང་ཤེས་སྣང་ཡུལ་ལ་འཁྲུལ་པར་གྲུབ་ཡོང་དུས་ག་ལ་དེ་གྲུབ་ན། སྔོན་པོ་དེ་རང་སྣང་བའི་ཤེས་པ་ལས་རྫས་གཞན་དུ་མེད་པར་གྲུབ་བོ་ཟེར་ལན་དེ་རེད་འདུག་བ། དེས་ན་རིགས་པ་དེ་གིས་དབང་ཤེས་སྣང་ཡུལ་ལ་འཁྲུལ་བའི་གཟུང་འཛིན་རྫས་གཞན་མེད་པར་འགྲུབ་ཚུལ་དེ། གདོང་བརྒྱབ་ནས་མར་ཞུས་པ་ཡིན་ན། ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་རྟོག་པ་ཡིད་ཤེས་ལ་ལྟོས་པའི་གི་དེ་ལས་ཡོང་དུས་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ན་ཡང་མི་འདུག་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས་ག་ལ་ཡ། དེ་འདྲའི་གི་བྱས་ན་སྔོ་འཛིན་དབང་ཤེས་ལ་ཡ། སྔོ་འཛིན་དབང་ཤེས་ལ་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སྣང་ཡོང་དུས་ག་ལ་དེ་སྣང་འོང་དུས་དེ་རང་གི་མཚན་ཉིད་གྲུབ་པ་སྣང་གི་ཡོད་རེད་བ། བྱས་ན་དེ་རང་གི་མཚན་ཉིད་གྲུབ་པ་སྣང་གི་ཡོད་པ་ཡིན་སོང་ཙང་ད། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས་དེ་འདྲའི་གི་སྔོ་འཛིན་དབང་ཤེས་དེ། སྔོ་འཛིན་དབང་ཤེས་དེ། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སྣང་ཡོང་དུས་མངོན་གྱུར་གྱི་བག་ཆགས་དབང་གིས་དེ་སྣང་ཡོང་དུས་དེ་རང་གི་མཚན་ཉིད་གྲུབ་པ་སྣང་གི་ཡོད་སོང་ཙང་དེ་སྣང་བ་དེར་མ་གྲུབ་པ་དེ་གྲུབ་ཡོང་གི་རེད་བ་ཟེར། དེ་སྣང་བ་དེ་རང་གི་མཚན་ཉིད་གྲུབ་པ་སྣང་གི་ཡོད་པ་ཡིན་སོང་ན་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་སྣང་ཡོང་དུས་དེ་རང་གི་མཚན་ཉིད་གྲུབ་པ་སྣང་གི་ཡོད་སོང་ན་ད་ལྟ་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་དེ་རྙེད་ཡོང་དུས། གཟུང་འཛིན་ཁེགས་ཡོང་དུས་ག་ལ་ཡ། བྱས་ན་སྔོན་པོ་སྔོ་འཛིན་དབང་ཤེས་ལ་ཡ། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པ་སྣང་བ་དེར་མ་གྲུབ་པ་རྟོགས་ཡོང་གི་རེད། ཅེས་རྟོགས་ཡོང་དུས། དེ་གྲུབ་ཡོང་དུས་ག་ལ་ཕྱིན་དེ་གྲུབ་ན་མ་གྲུབ་པ་རྟོགས་ཡོང་དུས་ག་ལ་ཡ། སྔོ་འཛིན་དབང་ཤེས་སྣང་བ་དེར་མ་གྲུབ་པ་རྟོགས་ཡོང་དུས་སྔོ་འཛིན་དབང་ཤེས་དེ་འཁྲུལ་ཤེས་སུ་འགྲོ་ཡོང་གི་རེད་བ་ཟེར་བ་རེད། བྱས་ན་དེ་གྲུབ་ཡོང་ན་གྲུབ་པ་ཡིན་ན་བྱས་ན་སྔོན་པོ་དེ་གིས་རང་སྣང་བའི་ཤེས་པ་ལས་རྫས་གཞན་དུ་མེད་པར་གྲུབ་ཐུབ་ཀྱི་རེད་ཟེར་ན་དེ་གསུངས་ཡོང་གི་འདུག་བ། བྱས་ཙང་འདི་ལ་ཡང་ད་ལྟ་ང་ཚོས་དོགས་གཅོད་ག་རེ་གནང་གི་ཡོད་རེད་ཟེར་དུས་དུས་རྒྱུན་དུ་ང་ཚོས་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་དང་རྟོག་མེད། དབང་ཤེས་ལ་ལྟོས་པའི་ལྟ་བ་གཉིས་ལ་ཡང་རྟོགས་དཀའ་སླ་ཡོད་མེད་དང་རྟོགས་པའི་རིམ་པ་ཡོད་མེད་སྐོར་ལ་ཡང་དོགས་གཅོད་གནང་གི་ཡོད་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། འདིའི་ཐད་ཀྱི་ད་ལྟ་ཨུཏྤལ་ཕྲེང་བ་ནས་བྱས་པ་ཡིན་ན་ཡང་། ལྟ་བ་གཉིས་ལ་ཡང་ཕྲ་རགས་མེད་པ། བྱས་ཙང་དེ་གཞན་ཡང་ཁྱོད་ཀྱི་རྩ་བའི་དམ་བཅའ་དེ་མི་འཐད་པར་ཐལ། གཟུགས་སོགས་འཛིན་པའི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པའི་རིགས་པས། གཟུང་འཛིན་རྫས་གཞན་ཁེགས་ནས་རྣམ་པར་རིག་པ་ཙམ་ལ་འཇུག་པའི་ཕྱིར་ཏེ། གཟུགས་སོགས་དེ་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པར་རྟོགས་པ་ལ་བརྟེན་ནས། གཟུགས་གཟུགས་འཛིན་དབང་ཤེས་དང་རྫས་གཞན་མ་ཡིན་པར་རྟོགས་ནུས་པའི་ཕྱིར་ཏེ། དེ་ལ་བརྟེན་ནས་གཟུགས་འཛིན་དབང་མངོན་འཁྲུལ་ཤེས་སུ་རྟོགས་ནུས་པའི་ཕྱིར། ཁྱབ་སྟེ། དེ་ནུས་ན་དབང་ཤེས་དེ་ལ་སྣང་བ་དེར་མ་གྲུབ་པར་རྟོགས་ནུས། དེ་ནུས་ན་གཟུང་འཛིན་རྫས་གཞན་མ་ཡིན་པར་རྟོགས་ནུས་པའི་ཕྱིར་རོ། ད་ང་ཚོ་དེ་ག་རེ་ཟེར་དགོས་རེད། པཎ་ཆེན་གྱི་འདི་ཁ་ཐུག་གི་ད་ཨུཏྤལ་ཕྲེང་བ་གི་ལེགས་བཤད་སྙིང་པོ་གི་འགྲེལ་པ་དེ་རེད་ནོ། གཞན་ཡང་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ་མི་འཐད་པར་ཐལ། ཐལ་དུས་སུ། འཇུག་ཚུལ་དེ་མི་འཐད་པར་ཐལ། ཐལ་དུས་སུ་ཚོར་བ་བཞི་དང་ཡོངས་སུ་ཤེས་པ་བཞི་ཡི་སྒོ་ནས་རྣམ་པར་རིག་པ་ཙམ་ལ་འཇུག་པར་གསུངས་པ་དེ་ཡིན་པའི་ཕྱིར་ཟེར་ན། གཞན་ཡང་དེ་མི་འཐད་པ་ཟེར་དུས་ཡ་གི་ཐ་མ་ལ་ཡང་ང་ཚོ་རྩ་བའི་གི་ རྩ་བའི་ག་རེ་ཟེར་དུས་ག་ལ་ཡ། ཐོགས་མེད་སྐུ་མཆེད་ཀྱི་ལྟ་བ་དང་། ད་ནི་ང་ཚོ་དུ་གསུང་གི་རེད། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ། ཕྱོགས་གླང་ཆོས་གྲགས་ཀྱི་ལྟ་བ་དང་། ཀུན་བཏགས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་སོ་སོར་བཞག་པ་དེ་གསུངས་པ་རེད། བྱས་ན་སོ་སོར་བཞག་པ་དེ་མི་འཐད་པར་ཐལ་ཟེར་དགོས་རེད། བྱས་ན་སོ་སོར་བཞག་པ་དེ་མི་འཐད་པར་ཐལ། ཐེག་བསྡུས་ཀྱི་སྐབས་སུ་ལ་ཡང་ཚོར་བ་བཞི་དང་ཡོངས་སུ་ཤེས་པའི་སྒོ་ནས་རྣམ་པར་རིག་པ་ཙམ་ལ་འཇུག་པར་གསུངས་པ་ལྟར་ཡིན་པས་ཞེས་སོ། ད་ཚོར་བ་བཞི་དང་ཡོངས་སུ་ཤེས་པ་བཞི་འདི་མ་སིལ་བུ་བྱུང་། དེ་ལྟར་མིང་ཡོངས་སུ་ཚོར་བ། དོན་ཡོངས་སུ་ཚོར་བ། ངོ་བོ་ཉིད་འདོད་པ་ཡོངས་སུ་ཚོར་བ། ཁྱད་པར་དུ་འདོད་པ་ཡོངས་སུ་ཚོར་བ་བཞི་ཡི་སྒོ་ནས་རིམ་པ་བཞིན། མིང་ཡོངས་སུ་ཤེས་པ། དངོས་པོ་ཡོངས་སུ་ཤེས་པ། ངོ་བོ་ཉིད་འདོད་པ་ཡོངས་སུ་ཤེས་པ། ཁྱད་པར་འདོད་པ་ཡོངས་སུ་ཤེས་པ་ལ་འཇུག་པ་བསྟན་བཅོས་འདིར་གསུངས་པས། ད་གིན་གོང་དུ་ཞུས་པ་ནང་བཞིན་བསྟན་བཅོས་ལེགས་བཤད་སྙིང་པོའི་སྐབས་ལ་ཡང་། རྣམ་པར་རིག་པ་ཙམ་ལ་གཟུང་འཛིན་རྫས་གཞན་བཀག་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་དེ་ཐེག་བསྡུས་ཀྱི་ལུང་དང་སྦྱར་ནས་གསུངས་ཚུལ་འདུག་པ། ད་ག་རང་གསུངས་པས་དུ་གསུང་དགོས་རེད་པ། བྱས་ཙང་དེ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ག་རེ་ཟེར་དགོས་རེད། གང་ལྟར་ཀྱང་ངོ་བོ་ལ་ཁྱད་པར་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པས་སྟོང་པ་དང་། ཨ་ནི་ག་རེ་ཟེར་དགོས་རེད། གཟུང་འཛིན་རྫས་གཞན་བཀག་པའི་གི་རྣམ་པར་རིག་པ་ཙམ་ལ་འཇུག་ཚུལ་གཉིས་པོ་དེ་ལ་ཡང་རྟོག་ག་ལ་མེད་པ་དང་ཕྲ་རགས་མེད་པ་འདུག་ཟེར་ནས། ཡང་ཁ་ཤས་ཀྱིས་དོགས་གཅོད་ག་རེ་གནང་གི་ཡོད་ཅེ་ན། སྟོང་ཐུན་ཆེན་མོ་ནང་ལོགས་ལ་ཡང་། སྟོང་ཐུན་ནང་ལོགས་ལ་ཡང་རྟོག་པའི་ཞེན་ཡུལ་ལས་དབང་ཤེས་ཀྱི་སྣང་ཡུལ། དབང་ཤེས་ཀྱི་སྣང་ཚུལ་དགག་བྱ་བློ་ཡུལ་དུ་འཆར་དཀའ་བས། འོ་དེ་ཚིག་དེ་ལ་བརྟེན་ནས་རྟོག་པའི་ཞེན་ཚུལ་ལས་དབང་ཤེས་ལ་ཡང་སྣང་ཚུལ་དགག་བྱ་དེ་བློ་ཡུལ།